རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་5པའི་ཚེས་9རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ། ད་ལོ་2026གི་སྤྱི་ཟླ་6པའི་ཚེས་11ནས་ཀྱི་སྤྱི་ཟླ་7པའི་ཚེས་19བར་གྱི་རྒྱལ་སྤྱིའི་གི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་རྒྱལ་ཁབ་གསུམ་གྱིས་མཉམ་འབྲེལ་བྱས་བྱས་ཨ་རི་བྱས། ཁེ་ན་ཌ་བྱས། མེག་སི་ཀོ་བྱས། མཉམ་དུ་འཚོགས་ཡ་རེད། 2026གི་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་རྒྱལ་ཁབ་གསུམ་མཉམ་འབྲེལ་བྱས་བྱས། གྲོང་ཁྱེར་16ནང་ལ་རྩེ་ཡ་རེད། རྒྱལ་ཁབ་གསུམ་དེ་ཡིན་ན། ཨ་རི་བྱས། ཁེ་ན་ཌ་བྱས། མེག་སི་ཀོ་རེད་ཤག་རྒྱལ་ཁབ་དེ་ཚོ་གསུམ་ཟུང་འབྲེལ་བྱས་བྱས་ཡིན་ན། 2026གི་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་གོ་སྒྲིག་ཞུ་ཡ་རེད་ཤག་གོ་སྒྲིག་ཞུ་དུས་ཙམ་པ་ཡིན་ན་རྐང་རྩེད་སྤོ་ལོ་རྩེ་དུས་ཙམ་པ་ཐད་གཏོང་བྱེད་ཀྱི་རེད། ད་ལོའི་བུའི་གི་རྐང་རྩེད་སྤོ་ལོའི་རྩེད་འགྲན་ཞིག་འདུག་ག་འོ་འདི་ཐད་གཏོང་བྱས་དེ་ཡིན་ན་ཧང་སང་གི་གོང་ཆེན་པོ་ཅིག་ཡོད་རེད། རྐང་རྩེད་སྤོ་ལོ་རྩེད་འགྲན་འགྲོ་གི་འགྲོ་གི་ཐད་གཏོང་བྱེད་ཀྱི་འདུག་ག་འོ་འདི་གོང་ཆེན་པོ་ཞེ་དྲག་ཡོད་རེད། གཟུགས་མཐོང་བརྙན་འཕྲིན་སྒང་ལ་ཐད་གཏོང་བྱས་དེ། རྒྱལ་ཁབ་གཅིག་ནས་རྒྱལ་ཁབ་གཅིག་ལ་ཁ་ཐུག་ཐད་གཏོང་བྱས་དེ་ཧང་སང་གི་གོང་ཆེན་པོ་རེད། རྒྱ་ནག་གི་CCTVཟེར་ཞིག་འདུག་གས། དེ་中国中央电视台ལ། China Central Television CCTVཟེར་བ་འོ་འདི། འཛམ་གླིང་གི་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་ཐད་གཏོང་བྱས་ཀྱི་སྐད་ཆ་བཤད་བྱས་ཡིན་ན་ཁོང་ཚོས་གོང་ཆེ་ཐག་ཆོད་བཞག་འོ་འདི་རྒྱ་ནག་ད་ལོ་གཅིག་བྱས་ན་རྐང་རྩེད་སྤོ་ལོ་རྩེད་འགྲན་འདི་ཐད་གཏོང་བྱེད་ཐུབ་མ་རེད་རྒྱལ་ཁབ་ནང་ལོགས་ལ། རྒྱ་ནག་ལ་ཆ་མཚོན་པ་ཡིན་ན་རྐང་རྩེད་སྤོ་ལོ་རྩེད་འགྲན་རྐང་རྩེད་སྤོ་ལོ་ལ་དགའ་པོ་ཡོད་མཁན་གྱི་མི་ཧང་སང་གི་མང་པོ་ཡོད་རེད། མི་དེ་ཚོ་ཡིན་ན་མེག་སི་ཀོ་ནང་ཡང་མིན་ན་ཨ་རི་ནང་ཡང་མིན་ན་ཁེ་ན་ཌ་ནང་ལ་རྐང་རྩེད་སྤོ་ལོ་དེ་རྩེ་དུས་ཙམ་པ་ཡིན་ན་ཐད་གཏོང་ལྟ་ཡ་གི་འདོད་པ་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ནའི་རྐང་རྩེད་སྤོ་ལོའི་གི་གོ་སྒྲིག་ཚོགས་ཆུང་གིས་ཡིན་ན་གོང་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། ཐད་གཏོང་དེ་འོ་འདི་རྐྱེན་བྱས་ན་ད་ལོ་གཅིག་བྱས་ན། ནི་རྒྱ་ནག་ནང་ལོགས་ལ་ཐད་གཏོང་དེ་སྟོན་གྱི་མེད་ལབ་དེ། 2002ལོ་ལ་རྒྱ་ནག་དེ་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་ལོགས་ལ་ཚུད་པ་རེད་ཟེར། 2002ལ། ད་ལོའི་གི་FIFA World Cupཟེར་གྱི་འདུག་ག་འཛམ་གླིང་གི་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་ཡིན་ན་ལོ་རྒྱུས་ནང་ཐེངས་དང་པོ་བྱུང་བ་རེད་ཟེར། ད་རྒྱལ་ཁབ་གསུམ་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་གོ་སྒྲིག་བྱས་ཏེ། རྒྱལ་ཁབ་གསུམ་དེ་ཨ་རི་བྱས། ཁེ་ན་ཌ། མེག་སི་ཀོ་རེད་འདུག་ག་དེའི་ནང་ལོགས་ལ་རྩེད་འགྲན་གྱི་རུ་ཁག་48ཡོད་རེད་ཟེར། སྔོན་མ་ཡིན་ན་32ལས་ཡོད་མ་རེད་ཟེར། ད་ལྟ་ཡིན་ན་ནི་48ཡོད་སྐྱོ་དེ་གོ་ལའི་ནང་ལ་ད་ལོ་རྒྱུས་གསར་པ་ཟིན་ཐོ་གསར་པ་ཞིག་བཀོད་པ་རེད། བྱུང་མྱོང་མེད་སྐྱོ་ཅིག་ཆགས་བསྡད་ཡོད་རེད་ཟེར། རྐང་རྩེད་སྤོ་ལོ་རྩེ་ཡས་ཀྱི་དུས་ཚོད་དེ་ཡིན་ན་སྤྱི་ཟླ་6པའི་ཚེས་པ་11ནས་སྤྱི་ཟླ་7པའི་ཚེས་པ་19བར་རེད་ཤག 2026། རྐང་རྩེད་སྤོ་ལོའི་རྩེད་འགྲན་དེ་ཐད་གཏོང་བྱེད་དུས་ཙམ་པ་ཧང་སང་གི་གོང་ཆེན་པོ་རེད་ཟེར། ད་ལོ་FIFA World Cupཟེར་བ་ཁོང་ཚོས་ཐད་གཏོང་བྱས་བྱས་ཡིན་ན་པེ་ཤག་ག་ཚོད་བཟོ་ཡས་ཀྱི་འཆར་གཞི་འདུག་ལབ་པ་ཡིན་ན། US ཌོ་ལར་བི་ལིན་4ཟེར་བ་དུང་ཕྱུར་4ཞིག་བཟོ་ཡས་ཀྱི་འཆར་གཞི་ཡོད་རེད་ཟེར། རྒྱ་གར་ནང་ལ་ཐད་གཏོང་བྱས་ཀྱི་གོང་ཚད་དེ་ཡིན་ན་ཨ་རིའི་ཌོ་ལར་ས་ཡ་60ནས་100བར་དུ་སྤྲད་དགོས་རེད་ཟེར། དེ་ནས་རྒྱ་ནག་ཆ་མཚོན་པ་ཡིན་ན་ས་ཡ་250ནས་300ཞིག་ཨ་རིའི་ཌོ་ལར་སྤྲད་དགོས་རེད་ལབ་བསྡད་ཤག་འོ་འདི་ལ་རྒྱ་ནག་གི་CCTVཟེར་བ་ཁོང་ཚོའི་གཞུང་གིས་ཡིན་ན་གོང་ཆེ་ཐག་ཆོད་བསྡད་ཤག་བྱས་ཙང་གོང་ཆེ་ཐག་ཆོད་བྱས་ཡིན་ན་FIFA World Cupཟེར་བ་རྩེད་འགྲན་གྱི་རུ་ཁག་འདི་དང་ལས་ཁུངས་འདི་དང་སྐད་ཆ་བཤད་བསྡད་ཡོད། གོང་འཚམ་པོ་ཞིག་དགོས་འདུག་ལབ་བསྡད་ཤག་གལ་སྲིད་པེ་ཤག་མང་པོ་སྤྲད་པ་ཡིན་ན་ལྟ་མཁན་མེད་པ་ཡིན་ན་ཁོང་ཚོ་རྒྱ་ནག་གཞུང་ལ་གྱོང་གུད་ཆེན་པོ་ཞིག་ཕོག་གི་འདུག་གོང་དུ་ཞུས་ཚར་བ་ནང་བཞིན་ད་ལོ་2026གི་རྒྱལ་སྤྱིའི་གི་རྐང་རྩེད་སྤོ་ལོའི་རྩེད་འགྲན་འདིའི་ནང་ལ་རུ་ཁག་48ཀྱི་རྩེད་མོ་རྩེ་གི་ཟེར་བ། མེཆ་ཟེར་བ་རྐང་རྩེད་སྤོ་ལོ་རྩེ་ཡས་འདི་མེཆ་104འདུག་རེད་བ། འོ་འདི་ནི་རྒྱུན་རིང་པོ་ཞེ་པོ་ཅིག་རྩེ་ཡས་རེད་ཤག་རྩེད་མོ་རྩེ་ཡས་ཀྱི་གྲོང་ཁྱེར་འདི་ད་ལྟ་ག་རེ་བཤད་འདུག་ལབ་ཡིན་ན་ཨ་རིའི་ནང་ལོགས་ལ་ནིའུ་ཡོག་སི་ཊི། ནིའུ་ཇར་སི། ལོས་ཨན་ཇེ་ལིས། ཌ་ལཱས། ཧུ་སི་ཊོན། ཨེ་ཊི་ན། མེ་ཨ་མི། སི་ཨེ་ཊལ་བྱས། སན་ཧྥ་རན་སིས་ཀོ། བེ་ཨེ་རི་ཡ་ཟེར། བོ་སི་ཊོན། ཧྥི་ལན་ཌེལ་ཧྥི་ཡ། ཀན་སཱས་སི་ཊི་ལབ་ཞིག་འདུག་ནས་ཁེ་ན་ཌ་ནང་ཊོ་རོན་ཊོ་དང་ཝན་ཁུ་ཝར་ལབ་ཞིག་འདུག་མེག་སི་ཀོ་ནང་ལ་མེག་སི་ཀོ་སི་ཊི། གུ་ཌ་ལ་ཇ་ར་ལ། མོན་ཊེ་རེ་ལ། འོ་འདི་ཚོའི་ནང་ལ་རྩེ་ཡ་རེད་ཤག་གྲོང་ཁྱེར་ཆེ་ཁག་དེ་ཚོའི་ནང་ལ། རྒྱལ་སྤྱིའི་གི་རྐང་རྩེད་སྤོ་ལོ་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཧང་གྷ་རི་ཞེས་པའི་སྲིད་བློན་གསར་པ་དེ་འོས་འདེམས་བྱུང་རྗེས་རྒྱལ་ཁ་ཐོབ་པ་རེད་པ། པི་ཊར་མ་གྷོ་ཞེས་པ་དེ་ལ། དེ་རིང་ཡིན་ན་ཁོ་རང་མནའ་འབུལ་དམ་བཅའ་བཞེས་ཡས་ཀྱི་ཉིན་མོ་དེ་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཡོ་རོབ་ནང་ཡོད་པའི་རྒྱལ་ཁབ་ཧང་གྷ་རི་ཞེས་པ་དེ། རྒྱལ་ཁབ་དེ་ཡིན་ན་སྔོན་མ་ལོ་16ཞིག་དཔོན་པོ་སྡུག་ཅག་ཝིག་ཊོར་ཨོར་བན་ཞེས་པ་དེ་གི་མི་གཅིག་གིས་གཞུང་དེ་ཟིན་བསྡད་བྱས་ཡིན་ན་མི་མང་དེ་ཚོ་འཚོ་བ་སྐྱོ་པོ་ཆགས་ཡ་དང་། དམངས་གཙོ་མ་སྤྲད་ཡ་དང་། དེ་ནང་བཞིན་གྱི་དམར་ཤོག་གི་ལམ་ལུགས་ཡུ་རོ་པན་ཡུ་ནི་ཡན་ཟེར་བ་ཡུ་རོབ་ལྷན་ཚོགས་དང་ཐག་རིང་པོ་ཅིག་ཆགས་བྱས་ཡིན་ན་མི་མང་ དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་ཟེར། ད་ད་ལོ་ཡིན་ན་འོས་འདེམས་བྱུང་རྗེས་ཝིག་ཊོར་ཨོར་བན་ཞེས་པ་སྔོན་མ་གི་སྲིད་འཛིན་དེ་ལོ་16་གི་ཨ་ནི་གཞུང་ཟིན་བསྡད་རྒྱུ་དེ་མཇུག་བསྡུས་རྗེས་ཡིན་ན་ད་ལྟའི་ཆ་ནས་དམངས་གཙོའི་གི་གཞུང་གསར་པ་པི་ཊར་མེ་ཡོར་ཞེས་པའི་སྲིད་འཛིན་གསར་པ་དེ་བསྐོ་བཞག་གནང་བ་ར། གནང་རྗེས་ཡིན་ན་དེ་རིང་གི་ཉིན་མོ་དེ་ཁོང་ཚོའི་གི་མནའ་འབུལ་དམ་བཅའ་བཞེས་ཡས་ཀྱི་ཉིན་མོ་དེ་རེད་ཤག་ད་ཉིན་མོ་དེ་ཆ་མཚོན་པ་ཡིན་ན་ཨ་ནི་ཧང་ག་རི་ནང་ལོགས་ལ་འགྱུར་བ་ཆེན་པོ་ཞིག་བཏང་ཡ་ཆེད། དམངས་གཙོ་སྤེལ་རེས་ཆེད། དེ་ནང་བཞིན་གྱི་ཡོ་རོབ་ལྷན་ཚོགས་དང་འབྲེལ་ལམ་ཡག་པོ་ཅིག་བཞག་ཡས་ཀྱི་ཉིན་མོ་བཟང་པོ་ཅིག་འགོ་བཙུགས་ཤག་པི་ཊར་མ་ཡོར་ཞེས་པ་འདི་ལ་རྒྱལ་ཁ་ཧང་སང་གི་ཆེན་པོ་ཞིག་ཐོབ་རེད། ཁོང་གི་ཨ་ནི་དམ་བཅའ་འདི་ཡིན་ན་ཡོ་རོབ་ལྷན་ཚོགས་དང་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཆེད་གོང་དུ་ཞུས་ཚར་བ་ནང་བཞིན། དེ་ནས་ཨ་ནི་སྔོན་མ་གི་དཔོན་པོ་དེའི་སྐབས་སུ་ལྐོག་ཟ་རུལ་སུངས་ཞེ་པོ་བྱེད་དགོས་ཟེར་བ། ལྐོག་ཟ་རུལ་སུངས་མེད་པ་ཅིག་བྱས་རེད་བ། དེ་ནས་སྔོན་མ་གི་དཔོན་པོ་དེའི་སྐབས་སུ་ཡིན་ན་གསར་འགོད་པ་ལ་དྲང་པོ་དྲང་གཏམ་བཤད་ཀྱི་རང་དབང་ཡོད་མ་རེད་ཟེར། ཁོང་གིས་ཡིན་ན་གསར་འགོད་པའི་རང་དབང་འདི་སྤྲད་ཀྱི་ཡིན་ཟེར་བ། སྐད་ཆ་གནས་ཚུལ་དངོས་གནས་སྤེལ་རེས་ཡོད་རེད་བ། འོ་འདི་སྔོན་མ་གི་དཔོན་པོ་འདི་མི་མང་གི་པེ་ཤག་ཡོད་རེད་བ། འོ་འདི་ཁོས་སྒེར་གཅོད་བྱས་མང་པོ་བྱེད་ཀྱི་ཡོད་རེད། ཁོང་གིས་ཡིན་ན་མི་མང་གི་པེ་ཤག་འདི་མི་མང་འགྲོ་སོང་བཏང་བྱས་ཡིན་ན་བེད་སྤྱོད་ལོག་པ་བཏང་ཡ་མེད་སྐྱོ་ཅིག་བཟོ་གི་ཡིན། གཞུང་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་བཟོ་གི་ཡིན་གསུངས་ཤག་པི་ཊར་མ་ཡོར་ཞེས་པ་འདི་ཡིན་ན་སྤྱི་ལོ་1981་གི་སྤྱི་ཟླ་3་པའི་ཚེས་16་གི་ཉིན་མོ་འདི་ལ་ཧང་ག་རི་གི་བུ་ཌ་པེ་སི་ལབ་ས་ཆ་ཞིག་འདུག་ཧང་ག་རི་ནང་ལ། འོ་འདི་ལ་འཁྲུངས་ཤག་ཁོ་རང་ཆ་མཚོན་པ་ཡིན་ན་ཁྲིམས་རྩོད་པ་ཅིག་རེད་ཤག་ཁོང་གི་ཤོག་ཁག་འདི་མིང་ལ་ཏི་ཙ་པར་ཊི་ཟེར་བ། ཤོག་ཁག་འདི་Respect and Freedom ཟེར་ཨིན་སྐད་ནང་ལ་གུས་ཞབས་དང་ཨ་ནི་རང་དབང་། འོ་དེ་འདྲས་ཅིག་མཚོན་གྱི་འདུག་འོ་དེ་འདྲས་ཧང་ག་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨུ་རུ་སུ་དང་འབྲེལ་བའི་གསར་འགྱུར་ཞིག་འདུག་དེ་རིང་སྤྱི་ཟླ་5་པའི་ཚེས་9་དེ་ཨུ་རུ་སུ་གི་གལ་གནད་ཤིན་ཏུ་ཆེ་བའི་ཉིན་མོ་ཅིག་རེད་ཤག་ཉིན་མོ་དེའི་མིང་ལ་Victory Day ཟེར་འདུག་རྒྱལ་ཁ་ཐོབ་པའི་ཉིན་མོ་རེད་ཟེར་བྱས་སྲུང་བརྩི་བྱེད་བསྡད་ཤག་དེའི་སྐབས་སུ་ཡིན་ན་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་གྱིས་ནེ་ཊོ་ཞེས་པའི་ཚོགས་པ་དེ་ལ་ཉེན་བརྡ་ཞིག་བཏང་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ལོ་ལྟར་རེ་བཞིན་སྤྱི་ཟླ་5་པའི་ཚེས་9་ཉིན་མོ་དེ་ལ་ཨུ་རུ་སུ་ལ་མཚོན་པ་ཡིན་ན་གལ་གནད་ཤིན་ཏུ་ཆེ་བའི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། ཉིན་མོ་དེ་རྒྱལ་ཁ་ཐོབ་པའི་ཉིན་མོ་སྲུང་བརྩི་བྱེད་ཀྱི་འདུག་སྲུང་བརྩི་བྱེད་དགོས་ཡ་གི་རྒྱུ་མཚན་དེ་ཡིན་ན་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཁོང་ཚོས་ནཱ་ཛི་ལབ་ཡོད་རེད་པ། འཇར་མ་ནི་དང་འཛིང་བྱས་ཡིན་ན་ཁོང་ཚོ་ལ་རྒྱལ་ཁ་ཅིག་ཐོབ་བྱས་རྒྱལ་ཁ་ཐོབ་པའི་ཉིན་མོ་དེ་བརྩི་གི་འདུག་འོ་འདི་གི་དེ་རིང་གི་ཉིན་མོ་དེ་ལ་ཕུ་ཊིན་གྱིས་ཡིན་ཁོ་རང་ཚོའི་གི་གསར་ཁང་ནང་ལ་ཡུཀ་རེན་གྱི་དམག་མི་དེ་ཚོས་ཧང་སང་གི་ཞེད་སྣང་ཚ་པོ་གདུག་རྩུབ་ཆེན་པོ་བྱས་བྱས་དམག་དེ་རྒྱག་གི་འདུག་དམག་དེ་རྒྱབ་ཡས་དེ་ཡིན་ན་ཁོ་ཚོའི་རྒྱབ་ལ་ནེ་ཊོ་ལབ་ཡས་དེ་རོགས་པ་དེ་ཡོད་རེད། བྱས་ཙང་ནེ་ཊོ་གིས་ཡིན་ན་ཡུཀ་རེན་ལ་རོགས་པ་བྱས་དེ་མཚམས་བཞག་ཡོད་རེད། ཕུ་ཊིན་གྱིས་ཁོ་རང་ཚོའི་གི་དམག་མི་ཡོད་རེད་པ། ཨུ་རུ་སུ་གི་དམག་མི་ལ་བསྔགས་བརྗོད་བཏང་བཞག་བསྔགས་བརྗོད་བཏང་བྱས་ཡིན་ན་སྔོན་མ་འཛམ་གླིང་དམག་ཆེན་གཉིས་པ་དང་ད་ལྟའི་གི་དམག་གི་དམག་མི་ཡོད་རེད་པ། དེ་གཉིས་གཉིས་བསྡུར་བྱས་ད་ལྟའི་གི་དམག་མི་དེ་ཚོ་རྦད་དེ་ཡག་འདུག་ཟེར་བ་གཟེངས་སུ་ཐོན་པ་ཞིག་རེད་ཤག་བྱས་ནས་བསྔགས་བརྗོད་བྱས་ཤག་ཕུ་ཊིན་གྱིས་ག་རེ་ལབ་འདུག་ལབ་ཡིན་ན། རྒྱལ་ཁ་ཐོབ་ཞེས་པ་དེ་སྔོན་མ་རྒྱལ་ཁ་ཐོབ་ཡོད་རེད། མ་འོངས་པ་ཡིན་ནའི་ལ་ཨུ་རུ་སུ་རྒྱལ་ཁ་ཐོབ་པ་རེད་བྱས་བྱས་ཁོ་རང་ཚོ་གི་དམག་མི་ལ་བསྔགས་བརྗོད་ཞེ་པོ་ཅིག་བཏང་ཤག་ཕུ་ཊིན་གྱིས། 2026་གི་སྤྱི་ཟླ་5་པའི་ཚེས་9་ད་ལོའི་གི་Victory Day ལབ་ཞིག་འདུག་རྒྱལ་ཁའི་གི་ཉིན་མོ་ཞེས་པ་དེ་མོ་སི་ཀོ་ལ་འཚོགས་པ་རེད། ལོ་ལྟར་ནང་བཞིན་རེད་པ། ཡིན་ནའི་ལས་ད་ལོ་དེ་ཡིན་ན་དམག་དོན་ཁྲོམ་སྐོར་Military Parade ལབ་ཞིག་འདུག་འོ་འདི་སྔོན་མ་གི་སྔོན་མ་ལས་བརྩིས་པ་ཡིན་ན་ད་རྦད་དེ་ཉུང་ཉུང་ཞེ་པོ་ཅིག་འདུག་ས། དམག་མི་དེ་ཚོ་ཉུང་ཉུང་བྱས། འདི་ནས་འདི་མི་འདུག་ས། ད་ཊེང་དང་མི་ལི་ཊ་རི་གི་དམག་མི་གི་མོ་ཊ་དང་ཊེང་ལས་དེ་ཚོ་མང་པོ་མི་འདུག་ས། མང་པོ་མེད་པའི་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན་ཡུཀ་རེན་གྱི་ཌོ་རོན་ལས་དེ་བཏང་བྱས་ཡིན་ན་ཁོ་ཚོ་ལ་འཇབ་རྒོལ་བྱེད་ཀྱི་རེད་བསམ་བྱས་ཞེད་སྣང་གིས་ཡིན་ན་ད་ལོའི་གི་རྒྱལ་ཁ་ཐོབ་པའི་ཉིན་མོ་དེ་སྲུང་བརྩི་བྱས་དེ་སྟབས་བདེ་དང་མགྱོགས་པོ་ཅིག་བྱས་སོང་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་འདི་འདྲའི་ཨུ་རུ་སུ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་དབྱིན་ཇི་ལུང་པའི་གི་English Channel ལབ་ཞིག་འདུག་རྒྱ་མཚོའི་གི་ཆུ་འགྲོ་ས་ཅིག་དེ་Atlantic Ocean ཡོད་པ་འོ་འདི་ཡོད་རེད་ས། South England ལྷོ་ཕྱོགས་ཀྱི་ཨིང་ལན་དང་དེ་ནས་བྱང་ཕྱོགས་ཀྱི་ཧྥ་རན་སི་ཡོད་པ་དེའི་བར་དུ་གི་མཚོ་གི་ལམ་ཁ་ཅིག་རེད་ཤག་དེའི་བརྒྱུད་བྱས་ཡིན་ན་གནས་སྤོས་ཀྱི་མི་སྣ་གྲུ་གཟིངས་ནང་ལ་སླེབས་བྱས་རེད་པ། དབྱིན་ཇི་ལུང་པ་ལ་སྐྱབས་བཅོལ་སླེབས་འདུག་ས། དེ་ཡིན་ན་2018་ནས་བྱས་ད་ལྟ་བར་དུ་མི་འབོར་ཞིབ་བཤེར་ཅིག་བྱེད་དུས་ཙམ་པ་ཡིན་ན། The English Channel ཞེས་པའི་མཚོ་དེའི་གི་བརྒྱུད་བྱས་ཡིན་ན་མི་ཁྲི་20་ཙམ་ཅིག་དབྱིན་ཇི་ལུང་པའི་ནང་ལ་སྐྱབས་བཅོལ་ཞུ་གར་སླེབས་བསྡད་ཤག BBC གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་མི་ཁྲི་20་དེ་ཚོ་ཡིན་ན་གྲུ་གཟིངས་ནང་སླེབས་བྱས་རེད་པ། པེ་ཤག་སྤྲད་བྱས་ཡིན་ན་མང་ཆེ་human trafficking ཟེར་འདུག་ག་འདྲའི་ཁྲིམས་འགལ་གྱི་མི་དེ་འདྲའི་ལ་པེ་ཤག་སྤྲད་བྱས་གྲུ་གཟིངས་ནང་སླེབས་ཡོད་རེད་ས། གྲུ་གཟིངས་ཆུང་ཆུང་འདྲ་ཉེན་ཁ་ཚ་པོ་བྱས་གནམ་གཤིས་སྡུག་ཅག་བྱས་དཔེ་མང་པོ་གྲོངས་ཡོད་རེད་ས། མི་མང་ཆེ་ཡིན་ན་ཨབ་གྷ་ནི་སི་ཐན། སི་རི་ཡ། ཨི་རན། སུ་དཱན། ཨེ་ཆེ་རི་ཡ་ལབ་ས་ཆ་ཞིག་འདུག་འོ་དེ་ནས་སླེབས་ཀྱོག་རེད་ཤག་དབྱིན་ཇི་ལུང་པའི་ནང་ལ། 2026་ལ་ཡིན་ནའི་ལས་ཁོ་ཚོས་བཀག་སྡོམ་བྱས་ཡོད་རེད་ཟེར། གནས་སྤོས་མི་རྣམས་མ་ལེན་ཡ་ཅིག་ཡོད་རེད་པ། ས་མཚམས་བཀག་ཡ་དང་། ད་དུང་ལས་ཡིན་ན་གྲུ་གཟིངས་ནང་ལ་མི་མང་པོ་ཅིག་སླེབས་དང་སླེབས་བཞིན་པ་རེད་ཤག་ད་ལྟ་བརྒྱུད་ལམ་འདི་The English Channel ཟེར། ཨིན་ཇི་ནང་ལ་མན་ཆི་ན་ཟེར་རེད་པ། འདི་བརྒྱུད་བྱས་ཡིན་ན་ཨ་ནི་དབྱིན་ཇི་ལུང་པའི་ནང་ལ་མི་མང་པོ་ཅིག་འཛུལ་དང་འཛུལ་བཞིན་པ་རེད་ཤག་བྱས་བྱས་BBC་གསར་ཁང་ནང་ལ་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་གར་གྱི་མངའ་སྡེ་ཝེསྟ་བེང་གལ་ཡོད་པ། འོ་འདི་ལ་མངའ་སྡེའི་བློན་ཆེན་གསར་པ་ཞིག་བསྐོ་བཞག་བྱས་ཤག་གསར་པ་དེ་མིང་ལ་སུ་ཝིན་ཏུ་ཨ་ཏི་ཀ་རི་ཟེར། འོ་འདི་BJP་གི་ཤོག་ཁག་རེད་འདུག་ག་འདི་ལ་རྒྱལ་ཁ་ཐོབ་བྱས་ཡིན་ན་དེ་རིང་གཏན་འཁེལ་བྱས་དང་བྱེད་བཞིན་པ་རེད་ཤག་BJP་ནས་ཡིན་པའི་མངའ་སྡེའི་བློན་ཆེན་གསར་པ་ཞིག་འདུག་ཝེསྟ་བེང་གལ་འདི་སྔོན་མ་ཡིན་ན་མ་མ་ཐ་བི་ནེ་ཇི་ལབ་ཞིག་འདུག་འོ་འདི་འཆམ་ཤོས་ཀྱི་མི་གཅིག་ཆགས་བསྡད་ཡོད་རེད་ཁོང་ཚོ། ཡིན་ནའི་ལས་ད་ལྟ་ཁོ་རང་ལ་ཡིན་ན་ཝེསྟ་བེང་གལ་BJP་གི་ནི་ཤོག་ཁག་བྱས་བྱས་རྒྱལ་ཁ་ཐོབ་ཤག་སྔོན་མ་སྔོན་མ་གི་ག་རེ་ཝེསྟ་བེང་གལ་གྱི་ད་ལྟ་སྔོན་མ་གི་ཅིཕ་མི་ནི་སི་ཊར་ཞིག་འདུག་མ་མ་ཐ་བེ་ནེ་ཇི་ལབ། འོ་འདི་འོས་བསྡུ་བྱེད་པའི་སྐབས་སུ་རོགས་པ་བྱེད་མཁན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཁོ་རང་ཝེསྟ་བེང་གལ་གྱི་མངའ་སྡེའི་བློན་ཆེན་ཆགས་ཤག་དེ་རིང་སྤྱི་ཟླ་5་པའི་ཚེས་9་གི་ཉིན་མོ་དེ་ཡིན་ན་ཁོ་རང་མནའ་འབུལ་དམ་བཅའ་བཞེས་ཡོད་རེད་པ། འོ་འདི་གི་ཉིན་མོ་དེ་རེད་ཤག་ཡིན་ན་BJP་གི་གཞུང་རེད་པ་རྒྱལ་ཁ་ཐོབ་བྱས་ཨ་ནི་མངའ་སྡེ་གི་བཀའ་བློན་ཟེར་མ་རེད་པ། མངའ་སྡེའི་བློན་ཆེན་ཆགས་པ་དེ་ཐེངས་དང་པོ་རེད། BJP་གི་དེ་ཤོག་ཁག་དེ། ད་ལྟ་TMC་ལབ་ཞིག་འདུག་ག་ཝེསྟ་བེང་གལ་ནང་ལ། འོ་འདི་ལོ་15་ཨ་ནི་གཞུང་འདི་ཟིན་བསྡད་པ་རེད། ཝེསྟ་བེང་གལ་ཞེས་པ་འདི་ཡིན་ན་རྒྱ་གར་གྱི་ཤར་ཕྱོགས་ལ་ཡོད་པའི་མངའ་སྡེ་ཅིག་རེད་ཤག་གྲོང་ཁྱེར་ཆེ་ཤོས་འདིའི་མིང་ལ་ཀོལ་ཀ་ཏ་ཟེར་གི། སྔོན་མ་ཀལ་ཀ་ཏ་ཟེར་གྱི་རེད་ཟེར། འདི་དབྱིན་ཇིས་བཏགས་ཀྱོག་ཟེར་བ། དབྱིན་ཇི་སྔོན་མ་རྒྱ་གར་ཟིན་བསྡད་དུས་ད་ལྟའི་ཆ་ནས་ཀོལ་ཀ་ཏ་ཟེར་གྱི་འདུག་ཝེསྟ་བེང་གལ་ཞེས་པ་འདི་ས་མཚམས་འདི་ནི་བང་ལ་དེ་ཤི་བྱས། ནེ་པཱལ་བྱས། བྷུ་ཊཱན། འབྲུག་དེ་ཚོ་རེད་ཤག་ཁོང་ཚོའི་གི་ལུང་པ་འདིའི་སྐད་ཡིག་འདི་ཡིན་ན་བེང་ག་ལི་ལབ་དེ་རེད་ཤག་མངའ་སྡེ་འདི་ཡིན་ན་རྩོམ་རིག་བྱས། སྒྱུ་རྩལ་བྱས། གློག་བརྙན་བྱས། མངར་ཟས་རིགས་བྱས། དེ་ནས་ཁོང་ཚོའི་ལྷ་མོ་བཟོ་ཡས་ཞིག་འདུག་དུར་ག་པུ་ཇ་ལབ། འོ་འདི་སྐད་གྲགས་ཆེན་པོ་ཞེ་དྲག་འདུག་ཝེསྟ་བེང་གལ་ནང་སྐད་གྲགས་ཆེ་ཤོས་གཅིག་དེ་ར་བིན་དྲ་ནཱཐ་ཊེ་གོར་ཞེས་པ་ཁོང་ལ་ནོ་བེལ་གྱི་སྙན་ངག་གི་གཟེངས་རྟགས་སྤྱི་ལོ་1913་ལ་རག་ཤག་ཁོ་རང་ཆ་མཚོན་པ་ཡིན་ན་ཨེ་ཤ་ཡ་ནང་ལོགས་ལ་ནོ་བེལ་གྱི་གཟེངས་རྟགས་བཞེས་མཁན་ཐེངས་དང་པོ་དེ་ཆགས་བསྡད་ཤག་མི་སྣ་དང་པོ་དེ། ཝེསྟ་བེང་གལ་གྱི་མི་སྣ་སྐད་གྲགས་ཆེ་ཤོས་ཀྱི་ར་བིན་དྲ་ནཱཐ་ཊེ་གོར་ཞེས་པ་དེ་སྤྱི་ལོ་1861་ལ་འཁྲུངས་ཤག་རེད་པ། དེ་ནས་སྤྱི་ལོ་1941་ལ་གྲོངས་ཤག་ཁོང་ཡིན་ན་སྙན་ངག་པ་ཅིག་རེད་ཤག་རྩོམ་པ་པོ་ཅིག་རེད་ཤག་གཞས་རྩོམ་མཁན་ཅིག་རེད་ཤག་དེ་ནང་བཞིན་གྱི་འཁྲབ་སྟོན་པ་ཅིག་རེད་ཤག་ལ་ནི་ནང་དོན་རིག་པ་མཁས་པ་ཅིག་ཡང་རེད་ཤག་རྒྱ་གར་གྱི། དེ་ནས་ཁོང་གིས་རྩོམ་པའི་དེ་འདྲའི་རྩོམ་ཡིག་མང་པོ་ཅིག་ཡིན་ན་རྒྱ་གར་བྱས་ནི་རྒྱལ་སྤྱིའི་ཁོ་རང་ཡོད་རེད་པ། སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་འོ་འདི་ཁོང་ལ་སྙན་ངག་གི་གཟེངས་རྟགས་ཡང་ཐོབ་ཤག་སྔོན་མ། འོ་འདི་ཝེསྟ་བེང་གལ་ཟེར་དུས་ཙམ་པས་ནི་སྙན་ངག་གི་ལུང་པ་ཅིག་ཡང་བརྩི་གི་འདུག་རྒྱ་གར་ནང་ལོགས་ལ། འོ་འདི་འདྲའི་ཝེསྟ་བེང་གལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། གསར་འགྱུར་གཞན་པ་དེ་ཡུཀ་རེན་གྱི་དཔོན་པོ་མཐོ་ཤོས་ཛེ་ལན་སི་ཀི་ཁོང་གིས་X་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། དེ་རིང་ནི་ཡུ་རོབ་ཀྱི་ཉིན་མོ་ཅིག་རེད། ཁོང་གིས་ཡུཀ་རེན་དེ་ཆ་མཚོན་པ་ཡིན་ན་ཡུ་རོབ་ཀྱི་ཡུ་རོ་པིན་ཟེར་བ་ཡུ་རོབ་ཀྱི་ནང་མི་ཅིག་རེད། དེ་ཁ་བྲལ་ཐབས་མེད་པའི་ཡུ་རོབ་ཀྱི་ཆ་ཤས་ཅིག་རེད་ལ་ནི་ནང་མི་ཅིག་ཡང་རེད་གསུངས་ཤག་ང་ཚོ་ཡིན་ན་ཡུཀ་རེན་གྱི་ནི་མ་འོངས་པ་བྱས་རང་དབང་བྱས་དེ་ཚོ་ཚང་མ་ལོ་ལ་འཐབ་རྩོད་གནང་གི་ཡོད། ཡུཀ་རེན་གྱི་ནི་ཡུཀ་རེན་གྱི་རྒྱལ་ཁབ་དེའི་ཆེད་དུ་དམག་བརྒྱབ་བྱས་རང་དབང་གི་ཆེད་དུ་འཐབ་རྩོད་གནང་དགོས་རེད་པ། དེ་ཡིན་ན་ཡུ་རོབ་ཀྱི་མ་འོངས་པའི་ཆེད་དུ་ཡང་འཐབ་རྩོད་གནང་དགོས་རེད། ཡུ་རོབ་ཚང་མ་ལོ་ལ་སྲུང་སྐྱོབ་གནང་དགོས་རེད་གསུངས་ཤག་བྱས་ཙང་དེ་རིང་གི་ཉིན་མོ་དེ་ཡུ་རོབ་ཀྱི་ཉིན་མོ་ཅིག་རེད། བྱས་ཙང་ཡུཀ་རེན་དེ་ཡིན་ནའི་ལས་ཡུ་རོབ་ཀྱི་ཆ་ཤས་ཅིག་རེད། འདི་ལ་འགྱུར་བ་ཡོད་མ་རེད་གསུངས་ཤག་ཨུ་རུ་སུ་གིས་འཇབ་རྒོལ་བྱས་བྱས་ཡུཀ་རེན་ལ་དམག་བརྒྱབ་ཡས་ཀྱི་ཉི་མ་དང་པོ་ནས་བྱས་ན་ཡུ་རོབ་ཀྱིས་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཡོད་རེད། ད་དུང་ལས་རྒྱབ་སྐྱོར་གནང་དགོས་རེད། ཡུ་རོབ་ཀྱིས་ནི་ཡུཀ་རེན་རྒྱབ་སྐྱོར་གནང་ཡས་དེ་རྒྱུ་མཚན་དེ་ཡིན་ན་ཡུཀ་རེན་དེ་ཡུ་རོབ་ཀྱི་ཆ་ཤས་གཅིག་སོང་ཙང་ཡིན་ན་ནང་མི་གཅིག་ནང་བཞིན་རེད། འོ་འདི་ཉི་མ་དང་པོ་ནས་ད་ལྟ་བར་དུ་རོགས་སྐྱོར་གནང་ཡོད་རེད། མུ་མཐུད་བྱས་ཡུཀ་རེན་གྱི་འཐབ་རྩོད་བྱེད་ཀྱི་ཡིན། འཐབ་རྩོད་བྱས་དེ་ཡུཀ་རེན་ནིན་ཟེར་བ་ཡུཀ་རེན་གྱི་མི་གཅིག་པུ་མིན་པ་བྱས་ཡུ་རོབ་ལྷན་ཚོགས་ཡུ་རོབ་ཚང་མའི་ཆེད་དུ་འཐབ་རྩོད་གནང་གི་ཡོད་བྱས་བྱས་ཁོ་རང་གིས་X་སྒང་ལ་མཉམ་སྤྱོད་གནང་ཤག་ཡུ་རོབ་ཀྱི་ཉིན་མོ་རེད་ལབ་དེ་ལོ་ལྟར་རེ་བཞིན་སྤྱི་ཟླ་5་པའི་ཚེས་9་གི་ཉིན་མོ་དེ་ལ་སྲུང་བརྩི་གནང་དགོས་རེད་ཟེར། སྲུང་བརྩི་གནང་ཡ་དེ་ཡིན་ན་ཡུ་རོབ་ཚང་མ་ལོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ཞི་བདེ་བསྐྲུན་ཡ་ཆེད། དེ་ཡིན་ན་སྤྱི་ལོ་1950་ལོའི་སྤྱི་ཟླ་5་པའི་ཚེས་9་གི་ཉིན་མོ་དེ་ལ་སྲུང་བརྩི་བྱས་འགོ་བཙུགས་པ་རེད་ཟེར། འཛམ་གླིང་དམག་ཆེན་གཉིས་པ་ཚར་ཚར་བའི་རྗེས་སུ་ཡིན་ན་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་ཚང་མ་ལོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཞི་བདེ་བསྐྲུན་ཡ་ཆེད་དུ་ ཨ་ནི་ཡོ་རོབ་ཉིན་མོ་བྱས་བྱས་ལོ་ལྟར་སྲུང་བརྩི་གནང་གི་འདུག་དེ་ཡུཀ་རེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་འདིར་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ་བའི།